བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་སུད་སི་ལ་གནམ་གཤིས་གྲང་པོ་ཞེ་པོ་ཆགས་ཚར་འདུག་ད་ཉི་མ་གསུམ་ཅིག་ཕྱིན་སོང་། གནམ་གཤིས་དེ་འགྱུར་བ་ཐེབས་ཚར་འདུག་ད་གྲང་མོ་ཆགས་ཡོང་གི་འདུག་ད་ཡ་ཡོད་གྲང་མོ་འདུག་ཞོགས་ཀའི་དགོང་དག་དེ་ཚོ་དཔེ་གྲང་མོ་འདུག་ཨ་ནི་ག་ལ་བ་ད། གྲོང་པའི་ཕ་རྒན་ཡིན། དེ་རིང་གུང་སེང་འདྲ་བོ་ཅིག་རེད་བ། དེ་གུང་སེང་འདྲ་བོ་ཅིག་ཡིན་འདུག་ཡང་ནང་ལ་ལྷོད་ལྷོད་བསྡད་བསྡད་ཡག་གི་དུས་ཚོད་མི་འདུག་དེ་ནི་ཁ་ལག་རོགས་བཟོས་ཅིག་དེ་བསྡད་བསྡད་བ། དེ་ནི་ཞོགས་པ་ལ། ཨ་མ་ནི་དེ་ནི་ཧུ་ད། ཤ་ཅིག་བཟོས་བསྡད་དགོས་ད། ལུག་ཤ་ཅིག་ཨེ་འདི་ད་རེས་ཡ་ཅིག་ཅིག་དུས་ཚོད་ཡོད་དུས་ཡ་རྣམ་པ་ཚོ་མཉམ་དུ། ཅིག་གི་ང་ཚོ་རྒྱ་ལའི་ཨ་མ་ལ་རོགས་སུ་བརྡུང་ན་བསམ་ས་རོགས་ཅིག་དྲན་བྱས། དེར་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། སོང་ཙང་ཐོག་མ་འདིའི་ནང་ལོགས་ལ། རྣམ་པ་ཚོ་ཚང་མ་ལོགས་ལ། སྔ་དྲོ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། སྔ་དྲོ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ང་བདེ་པོ་ཐང་པོ་ཡིན། ང་དང་ངའི་ནང་མི་བཅས་པའི་ཚང་མ་ལ་བདེ་པོ་ཐང་པོ་ཡིན། ཨ་ནི་ནམ་རྒྱུན་དུས་རྒྱུན་དུ་ནས་ཡག་ལ་ཡག་རྣམ་པ་ཚོ་ངེད་ཀྱི་ཐད་ཀར་རྒྱང་སྲིང་གཟིགས་མཁན་རེད། དེ་རྗེས་ལ་ཉན་མཁན་རེད། ཚང་མ་ལོགས་ལ་བདེ་པོ་ཐང་པོ་ཡོད་པའི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ཟེར་ནས་བཤད་དེ་ཡིན། དེ་རིང་ད་དེ་རིང་རྣམ་པ་ཚོར་མཉམ་དུ་ལ་ཡང་བསམ་ཚུལ་ཁ་ཤས་ཅིག་མར་ཨ་ནི་སྤྱི་ཚོགས་དང་འབྲེལ་བའི་གནས་ཚུལ་ཁ་ཤས་ཅིག་མར་བཤད་ན་བསམ་ཚུལ་རེ་ཅིག་དྲན་བསྡད་སོང་། འོ་འདི་གི་དེ་རིང་ཐད་ཀར་རྒྱང་སྲིང་ནང་སླེབས་རེད། ད་ང་ཚོ་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ། ད་ཤེས་ཡོན་ཡོད་མཁན་སློབ་སྦྱོང་ཡོད་མཁན་དེ་ག་ནང་བཞིན་གཅིག་གི་ཉམས་མྱོང་ཡོད་མཁན། རྒྱལ་ཁབ་དང་མི་རིགས་ལ་ཡ་ཤ་ཚ་ཡོད་མཁན། སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་བྱེད་མཁན་དད་པ་བྱེད་མཁན་མང་པོ་ཞིག་ཡོད་རེད། ད་ང་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་ད་ང་ཚོ་གི་ང་དང་ང་འདྲ་པོ་གི་མི་ཐོག་འདི་ད་ནམ་རྒྱུན་དུས་རྒྱུན་དུ་ནས་བཤད་བསྡད་པ་ནང་བཞིན་རེད། ད་མི་ཐོག་གཉིས་པ་གསུམ་པ་རྫོགས་འགྲོ་བར་གཉིས་པ་འདི་གསུམ་པ་འདི་ཚོ་རྫོགས་འགྲོ་བར། ད་མི་ཐོག་བཞི་པ་སྒང་ལ་ང་རང་གི་སྤུ་གུ་འདི་འདྲའི་གི་མི་ཐོག་གི་དུས་ཚོད་ཅིག་སླེབས་ཡོང་དུས། ད་ད་ལྟའི་སྐབས་ནང་ལ་ང་རང་ཚོ་གི་འདས་པའི་ལོ་རྒྱུས་འདི་ལྟ་ནས། ང་ཚོ་གི་པ་ཕ་ཨ་མ་དང་ང་ཚོ་ལས་རྒན་པ་ཚོ་གི་ཨ་ནི་ལས་ཀ་ལས་སྦྱོར་མང་པོ་ཅིག་ནོར་བཞག་འཆུག་བཞག་འདི་སེམས་པ་ནང་ལ་ཡོད་བཞག་པ་ནང་བཞིན། མ་འོངས་པ་ང་རང་ཚོ་སྤུ་གུ་འདི་ཚོ་གི་སེམས་པ་ནང་ལོགས་ལ་གནས་སྟངས་འདི་ད་ག་རང་མ་བསྡད་ཡ་ཆེད་དུ་ལ། ད་རེས་སོ་སོ་ངོས་ནས་ནི་ལྷག་བསམ་རྣམ་དག་གིས་དེའི་ནང་ནས་དམིགས་བསལ་གྱིས་བོད་ནང་ལ་བཞུགས་བསྡད་པའི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས། ད་རེས་ཡ་སོ་སོ་གི་ཚོར་བ་བསམ་ཚུལ་ཅིག་བཤད་ན་བསམ་ཚུལ་ཅིག་དྲན་བྱས། དེ་རིང་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། སོང་ཙང་ད་རྣམ་པ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གི་རེ་བ། ང་བོད་ཕྱི་པ་ཅིག་བོད་མི་རིགས་ཅིག་བོད་རྒྱལ་ཁབ་ལ་ཡ་ཤ་ཞེན་ཡོད་མཁན། སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་བྱེད་མཁན་དད་པ་བྱེད་མཁན། ད་ག་ནང་བཞིན་ཅིག་གི་ཡིག་ངག་གཉིས་ཀའི་ཐོག་ནས་རེད་བ། ལུས་ངག་སོགས་དགོངས་དག་ལུས་ངག་ཡིད་གཉིས་ཀའི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཞབས་ཕྱི་ཞུ་ཡ་གི་འདོད་པ་ཤུགས་ཆེན་པོ་ཡོད་བ། ཞབས་ཕྱི་ཞུ་ཡི་ཡིན་ཟེར་མཁན། ད་དེ་འདྲའི་མང་པོ་ཅིག་ཡོད་རེད། ཡིན་ན་ང་ཚོ་གི་ད་ལྟའི་སྐབས་ཀྱི་གནས་སྟངས་དང་ལྟ་ནས་ཨ་ནི་འདུག་སེ་བསྡད་པས་ན་ད་ལྟའི་སྐབས་ནང་ལོགས་ལ་སྐར་མ་གཅིག་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་ཆབ་སྲིད་ཀྱི་གནས་སྟངས་དང་མི་རིགས་གཅིག་སྒྲིལ་གྱི་རྡོག་རྩ་གཅིག་སྒྲིལ་གྱི་གནས་སྟངས་འདི་འདྲའི་སྒོ་ནས་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། རྗེས་ལུས་ཞེ་པོ་ཅིག་ཐེབས་བསྡད་ཡོད་རེད། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་མི་མང་མང་པོ་ཅིག་གི་སེམས་པ་ནང་ལོགས་ལ་བློ་འཚབ་ཙམ་མ་ཡིན་པའི་མི་མང་མང་པོ་ཅིག་གི་སེམས་པ་ནང་ལོགས་ལ་ད་ང་རང་ཚོ་འགོ་ཁྲིད་ང་ཚོ་སྣེ་ལ་ཁྲིད་མཁན་ཨ་ནི་མི་འདི་འདྲའི་ཅིག་སླེབས་ན། མི་འདི་གིས་ང་ཚོ་གཅིག་སྒྲིལ་གྱི་ངོ་བོ་སྒང་ལ་ཁྲིད་ཐུབ་མཁན་དང་མི་འདི་གིས་ ཨ་ནི་ཕྱག་ལས་གནང་སའི་རིང་ག་ནང་ལོགས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ཅིག་མ་ཡོང་བ་གི་གནས་སྟངས་བཟོས་ཐུབ་མཁན་གྱི་དེ་འདྲའི་གི་འགོ་ཁྲིད་ཅིག་སླེབས་ན་བསམ་པ་གི་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་མི་ཚང་མ་ལ། ད་ཡིན་ན་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྣམ་པ་ཚོ་གི་ད་རིང་ངས་རྣམ་པ་ཚོ་ལ་འཚོ་བ་བསམ་རྒྱུ་ག་རེ་བཤད་དགོས་ན་འཚོ་བ་བསམ་རྒྱུ་དེ་ཁ་རི་ཁ་ཐུག་མིན་པ་བྱས་གོ་བའི་གི་ཐོག་ནས་ཞུ་ཡ་གི་འབད་བརྩོན་བྱས་བསྡད་ཀྱི་ཡོད། ད་ལྟའི་སྐབས་ནང་ལོགས་ལ་ད་རྙོག་དྲ་ཆེ་ཤོས་འདིའི་སྒང་ལོགས་ལ་ཨ་ནི་2026་དང་སྦྲགས་བྱས་འོས་བསྡུ་སྒང་ལོགས་ལ་ད་དོན་རྐྱེན་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་མི་མང་གིས་རེ་བ་རྒྱག་པ་ནང་བཞིན་ལབ་དགོས་ད། ང་རང་གིས་ད་ངའི་འོས་མི་དེ་ཚོ་ཏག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 ་མིང་བོས་བྱས་ཏུ་བྱས་ནས་འགྲོ་བསྡད་ཡོད་རེད། ཡིན་ནའི་མི་མང་མང་པོ་ཅིག་གིས་ཨ་ཙི་འདི། མི་མང་མང་པོ་ཅིག་གིས་གང་ཟག་བྱེ་བྲག་པ་གཅིག་ལ་རེ་བ་རྒྱག་པ་ནང་བཞིན་ཅིག་གིས། ད་རིང་འདིའི་ནང་ལོགས་ལ་ང་ཁག་པོ་རེད། ད་རིང་འདི་གི་ལོ་5་རིང་ག་ལ་ང་བར་སང་ཡིན། ཨ་ནི་2031་ནང་ལོགས་ལ་ཧ་ལམ་ད་ང་སྲིད་སྐྱོང་སྒང་ལོགས་ལ་ཡང་བསྐྱར་བཞེངས་ཀྱི་ཡིན་བྱས་ནས་གསུངས་བསྡད་མཁན་འདི་འདྲས། ད་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྐུ་ཅི་ཡག་ཐག་ཆོད། ང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་འདི་འདྲའི་གོ་རྒྱུ་དང་མཐོང་རྒྱུ་ཡོད་པ་འདི་འདྲའི་གསལ་པོ་ཞེ་པོ་ཅིག་རེད་བ། འདི་གཅིག་བྱས་ཡོང་དུས། ངའི་སེམས་པ་ནང་ལོགས་ལ་འདི་འདྲས་དྲན་གྱི་ཡོད་རེད། ད་རྣམ་པ་ཚོ་སེམས་པ་ནང་ལ་ག་འདྲ་དྲན་གྱི་ཡོད་མེད་ངས་མི་ཤེས་རེད་བ། ཨ་ནི། མོ་ཀ་ཕ་རེ་སི་ཏི། ཧིན་དི་སྐད་ཡིན་ན། ད་བོད་སྐད་ཀྱི་འདི་ལ་ག་འདྲ་ལབ་ཀྱི་ཡོད་ན་ཧ་མ་གོ་རེད་བ། དུས་ཚོད་ཀྱི་ཁེ་ཕན་ལེན་མཁན་རེད་བ། མགོ་གཉེར་པ། ད་མགོ་གཉེར་པ་ཟེར་ན་ད་ཏོག་ཙམ་འགྲིག་ཡོད་ཀྱི་མ་རེད། གང་ལྟར་ཅིག་གི་ལོ་5་རིང་ག་ལ་ད་རིང་2026་ནང་ལོགས་ལ་སྲིད་སྐྱོང་ཅིག་སླེབས། སྲིད་སྐྱོང་འདི་གི་དཀའ་ལས་བརྒྱབ་ཚར་ནས་ཨ་ནི་ཅིག་གི་གནས་སྟངས་ག་ལ་གང་འཚམ་ཅིག་སླེབས་ཡོང་དུས་2031་ནང་ག་ལ་གང་འཚམ་ཅིག་སླེབས་པའི་བརྒྱུད་རིམ་འདིའི་ནང་ལ། དེའི་རྗེས་ལ་2031་ནང་ནི་ཡང་ཨ་ནི་ད་འགྲིག་གི་འདུག་ད་ང་འདི་རྐུབ་བཀྱག་སྒང་ལ་འགྲོ་ན་ད་ང་འདིའི་ནང་ལོགས་ལ་ཕྱིན་པ་ཡིན་ན་འགྲིག་ས་རེད་བསམ་ས་རུ་ཞིག་དྲན་བྱས་ཡོང་མཁན་འདི་འདྲས་གོ་རྒྱུ་དང་མཐོང་རྒྱུ་འདི་འདྲས་འདུག་སོང་ཙང་འདི་ཚོ་ཕྲན་འདི་ཚོ་དངོས་གནས་དྲང་གནས་ཡ་མཚན་པོ་རོ་ཞིག་མཐོང་གི་འདུག་རོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ནམ་ཞག་དུས་རྒྱུན་དུ་ནས་ང་རང་འདྲ་བོ་ཅིག་ཡིན་ན་སྤྱི་པ་རང་ད་ལྟའི་སྐབས་ནང་ལོགས་ལ་སོ་སོ་གི་ཁེ་ཕན་ཕར་སྤངས་བྱས་རེད་བ། སྤྱི་ཡོངས་ཀྱི་རྒྱལ་རབས་དང་རྒྱལ་ཁབ་དང་མི་རིགས་ལ་རང་བསམ་བློ་ཞིག་བཏང་བྱས་སླེབས་ཐུབ་མཁན་སོ་སོ་གི་ཁེ་ཕན་བློས་བཏང་ཐུབ་མཁན་དེ་འདྲའི་ཅིག་གི་བསམ་བློ་འཁྱེར་བསྡད་མཁན་གྱི་གང་ཟག་ཅིག་ཡིན་འདུག་ཚང་མ་ལོ་འདི་འདྲ་རེད་འདུག་བསམ་ས་དྲན་གྱི་མི་འདུག་ཚང་མ་ལོ་ཟེར་འདུག་དམིགས་བསལ་གྱིས་ང་ཚོ་ད་ཅིག་གི་ར་བ་བརྒྱབ་བཞག་པའི་གང་ཟག་དེ་ཚོ་འདི་འདྲ་རེད་མི་འདུག་ཨ་བསམ་ས་ཅིག་གི་ཚོར་བ་སླེབས་ཡོང་གི་འདུག་བ། དེ་ནས་ད་ལན་འདིའི་ནང་ལོགས་ལ་ཡང་རེ་ཟུང་ཅིག་གིས་ཁྱོད་རང་གིས་མིང་འབོད་བྱས་བཞག་འོས་མི་འདི་ཚོ་ལ་རེ་བ་ཡོད་མ་རེད། སྤེན་པ་ཚེ་རིང་རང་རེད་མདོག་མདོག་བྱས་བྱས་ཅིག་གིས་ཁ་ཐུག་ཏུ་གསུང་གི་མི་འདུག་ད་ཡང་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་རེད་བ། ཨ་ནི་ཅིག་བཤད་མཁན་འདི་འདྲས་འདུག་རེད་བ། ཨ་ནི་ཡང་ཅིག་གི་ག་རེ་ཟེར་དགོས་རེད། གོ་བ་གི་ཐོག་ནས་ཁ་ཤས་ད་རིང་གི་ཨ་ནི་2026་ནང་ལོགས་ལ་བུད་མེད་ཅིག་ཉམས་མྱོང་ཡོད་མཁན་སློབ་སྦྱོང་ཡོད་མཁན་གཞོན་སྐྱེས་འདི་འདྲ་སླེབས་སོང་། དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡིན་བྱས་ནས་གང་ལྟར་མི་མང་ཚོ་ལ་འདྲ་ཆགས་པོ་བྱས་ནས་གསུངས། མདོར་བསྡུས་པ་ཡིན་ན་ཨ་ནི་སྤེན་པ་ཚེ་རིང་གི་ངོ་བོ་སྒང་ལོགས་ལ་འདི་ལངས་པ་ཡིན་ན་ཨ་ནི་འདི་ལ་རེ་བ་མེད་ད་ཡིན་ན་ང་ཨ་ནི་འདི་འདྲའི་མོས་མཐུན་ཡོད་ཟེར་ནས་རྣམ་འགྱུར་བསྟན་ཡག་བྱེད་རོགས། འདི་འདྲའི་རོགས་ཅིག་སྟོན་ནས་འགྲོ་བསྡད་འདུག་རང་ཉིད་སོ་སོ་གི་ཡིན་ན་ལྷག་བསམ་རྣམ་དག་ཡིན། གལ་སྐུ་ཅིག་རེ་བ་དང་གལ་སྐུ་ཅིག་མེད། རེ་བ་མེད་ཟེར་དུས་སོ་སོ་ཁེ་ཕན་ཆེད་དུ་ལ་རེ་བ་གལ་སྐུ་ཅིག་མེད། སྤྱི་ཡོངས་ཀྱི་མི་རིགས་གཅིག་དང་རྒྱལ་ཁབ་གཅིག་ལ་རེ་བ་ཆེན་པོ་ཡོད། བུད་མེད་འདི་གིས་ཏན་ཏན་ཁོ་རང་བྱེད་ཐུབ་ཀྱི་རེད། བུད་མེད་འདི་གིས་ཨ་ནི་ནུས་པ་བསྟན་ཐུབ་ཀྱི་རེད། བུད་མེད་འདི་སླེབས་པ་ཡིན་ན་ང་ཚོ་གཅིག་སྒྲིལ་གྱི་ངོ་བོ་སྒང་ལ་འགྲོ་ཐུབ་ཀྱི་རེད་བསམ་པ་གི་རེ་བ་ཆེན་པོ་ཡོད། རེ་བ་བརྒྱབ་པ་ནང་བཞིན་རེ་བ་འདིའི་སྒང་ལོགས་ལ་དཀའ་ལས་ཏན་ཏན་བརྒྱབ་ཡ་ཡིན་རེད་བ། ཆབ་སྲིད་སྒང་ལ་ཀུཆ་བྷི་ཧོ་སག་ཏ་ཧེ། ཆབ་སྲིད་སྒང་ལ་སླེབས་ཡོང་དུས་ག་རེ་ཡིན་ན་ཡོང་ཤེས་ཀྱི་རེད། ཆབ་སྲིད་འཁྲབ་ཡོང་དུས་ཆབ་སྲིད་སྒང་ལ་སླེབས་ཡོང་དུས་ཨ་ནི་ཆོས་དང་སྲིད་གཉིས་གཉིས་ཀ་ང་འདྲེས་མཁན་དེ་འདྲ་མེད། ཆབ་སྲིད་སྒང་ལ་སླེབས་ཡོང་དུས་ཙམ་པ་ཁ་ཤས་ལ་ཡིན་ར་འདི་འདྲ་བྱས་ན་སྡིག་པ་ཡོད་རེད། ལས་རྒྱུ་འབྲས་ད་གི་འདི་འདྲའི་བརྩི་མཁན་འདི་འདྲའི་མི་རྩ་བ་རང་ནས་མེད། ཆབ་སྲིད་སྒང་ལ་སླེབས་ཡོང་དུས་ཁོ་ཆབ་སྲིད་རང་བྱེད། ནམ་རྒྱུན་དུས་རྒྱུན་དུ་ནས་སྤྱི་ཡོངས་ཀྱི་སྐད་ཆ་བཤད་དུས་ང་ཚོ་ནི་ལས་རྒྱུ་འབྲས་ཀྱི་ངང་ནས་སྐད་ཆ་བཤད་འགྲོ་དགོས་དེ་གལ་ཆེན་པོ་རུ་མཐོང་གི་ཡོད། སོང་ཙང་རྣམ་པ་ཚོ་གང་ལོག་ལ་ད་ང་དེ་རིང་འདི་སྐད་ཆ་བཤད་ཡོང་དུས་དྲི་བ་མང་པོ་ཞིག་སླེབས་དགོས་ཀྱི་རེད། བསམ་རྒྱུ་མང་པོ་ཞིག་སླེབས་དགོས་ཀྱི་རེད། སླེབས་ཆོག་པ་རེད། སླེབས་དགོས་ཀྱི་ཡོད་རེད་བ། དེ་གཅིག་ཡིན། དེ་ནས་གཉིས་པ་འདིའི་ནང་ལ་ད་རྣམ་པ་ཚོ་ང་ཚོ་ལོ་བཞིའི་རིང་ག་ལ་ད་2026སླེབས་ཡོང་ན་ལོ་གཉིས་ལྔ་རེད་བ། ལོ་བཞིའི་རིང་ག་ལ་ང་ཚོ་གི་བདམས་ཐོན་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་། ད་ངས་ཅོ་མི་འདུག་བྱས་ནས་ལབ་ཀྱི་མེད། ཅོ་མི་འདུག་བྱས་ནས་བཤད་ཡོང་དུས་མི་མང་པོ་ཅིག་ལ་ཕོག་འགྲོ་གི་འདུག་རེད་བ། ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་གསར་པ་ཅིག་གི་ཨ་ནི་ཚོགས་ཆུང་ངོས་ནས་ནི་ཁྲིམས་འཆར་འདི་སླེབས་ཡོང་དུས་ཁྲིམས་འཆར་འདི་ད་རེས་ཕྱིན་མ་སོང་ན་མ་འོངས་པ་སྐྱོ་པ་སྐྱེ་གི་རེད་ད། མ་འོངས་པ་ཨ་ནི་ཁྲིམས་འཆར་འདི་མ་འགྲོ་བ་ཡིན་ན་བོད་གཞུང་མགོ་ལོག་གི་རེད་ད། རེད་བ། ད་ཡིན་འདྲའི་སྐབས་ནང་ལོགས་ལ་ཚིག་འདི་འདྲས་ཅིག་བེད་སྤྱོད་བཏང་ཡོང་དུས་མ་འོངས་པ་བོད་གཞུང་མགོ་ལོག་གི་རེད་ཟེར་ཡོང་དུས། ད་དཀོན་མཆོག་གསུམ་མི་ལ་རས་པ་ལས་ལྟ་བ་མཐོན་པོ་འགྲོ་བ། མ་འོངས་པ་ཞེ་པོ་ཅིག་མཐོང་ཐུབ་མཁན། མ་འོངས་པ་ཞེ་པོ་ཅིག་ཧ་གོ་ཐུབ་མཁན། རེད་བ། དམངས་གཙོ་ནང་ལོགས་ལ་མི་མང་གལ་ཆེ་ཤོས་རེད། མི་མང་གིས་བདམས་བྱས་སྐུ་ཚབ་ཡར་བཏང་དགོས་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལོགས། གཞུང་ནང་ལ་བཏང་དགོས་རེད་བ། མི་མང་གིས་བདམས་བཞག་པའི་གི་མི་མང་གིས་བཏང་བཞག་པའི་གི་མི་འདི་ཚོ་གིས་བཀའ་མོལ་འདི་འདྲས་ཅིག་གནང་གི་ཡོད་ན། ཨ་ནི་ད་ལྟའི་སྐབས་ནང་ལོགས་ལ་མི་མང་གིས་དེ་ཚོ་མར་ཞབས་བཀྱག་སྒང་ནས་མར་ཕབ་ཡག་གི་བདག་དབང་ཆ་ཚང་མི་མང་ལ་ཡོད་རེད། རེད་བ། དེ་གཅིག་བྱས། གཉིས་པ་འདིའི་ནང་ལོགས་ལ་ད་ལྟ་ང་ཚོ་ལ་དྭགས་ཀྱི་གནས་སྟངས་དང་བལ་ཡུལ་གྱི་གནས་སྟངས་སྦྲགས་བྱས་མི་མང་པོ་གིས་མཐོང་སླེབས་ཀྱི་ཡོད་རེད། མི་མང་པོ་གི་སེམས་པ་ནང་ལ་འདྲ་མི་འདྲ་སླེབས་ཀྱི་ཡོད་རེད། ལ་དྭགས་ཀྱི་གནས་སྟངས་དང་མི་མང་གི་བལ་ཡུལ་གྱི་གནས་སྟངས་གཉིས་དེ་འདྲ་པོ་འདྲ་པོ་རེད། གཅིག་པ་རེད་ཞུ་གི་མེད། ད་འདྲ་པོ་འདྲ་པོ་རེད། བལ་ཡུལ་ནང་ལོགས་ལ་གཞོན་སྐྱེས་ཚོ་གིས་ཨ་ནི་དོན་ཚན་མང་པོ་ཅིག་སྒང་ལོགས་ལ་སྒེར་ལངས་ཅིག་བྱས་པ་རེད། དེའི་ནང་ནས་དོན་ཚན་གཅིག་ནང་ལོགས་ལ་ཁོ་ཚོ་གིས་ད་དོན་ཚན་ལྔ་དྲུག་ཅིག་བཀོད་ཡོད་རེད། དོན་ཚན་གཅིག་ནང་ལོགས་ལ་ཨ་ནི་གཞུང་འཛིན་མཁན་ཟེར་ན་རེད། ཆབ་སྲིད་པ་ཟེར་ན་རེད། ག་རེ་ཡིན་ན་འདི་སྒང་ལོགས་ལ་ཨ་ནི་བསམ་ཚུལ་གསར་པ་ཡོད་མཁན། སློབ་སྦྱོང་ཡོད་མཁན། འཛམ་བུ་གླིང་གི་སྤྱི་ཚོགས་དང་སྦྲགས་ཀྱི་ཉམས་མྱོང་ཡོད་མཁན་དེ་འདྲའི་གི་གཞོན་སྐྱེས་མང་ཙམ་སླེབས་དགོས་ཀྱི་འདུག་བྱས་བྱས། ད་ལྟའི་སྐབས་ནང་ལོགས་ལ་བལ་ཡུལ་ནང་ལོགས་ལ་སྒེར་ལངས་ད་གཞོན་སྐྱེས་སྒེར་ལངས་ཅིག་ལངས་པ་རེད་བ། ད་ཚུར་དེར་ང་ཚོ་སྤྱི་ཚོགས་ནང་ལ་ཚུར་གཟིགས་དང་རེད་བ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་རྩ་བ་རང་རག་གི་ཡོད་ས་མ་རེད། གཞོན་སྐྱེས་རྩ་བ་རང་སླེབས་ཀྱི་ཡོད་ས་མ་རེད། གལ་ཏེ་གཞོན་སྐྱེས་ཀྱིས་ང་ཚོའི་སྤྱི་ཚོགས་ཀྱི་གཞོན་སྐྱེས་ཚོ་ལ་རེ་བ་བརྒྱབ་ནས་གཞོན་སྐྱེས་མ་སླེབས་པ་ཡིན་ན། ད་ང་ཚོ་གཞོན་སྐྱེས་ཚོ་བོད་རྩ་དོན་དང་བོད་རྒྱལ་ཁབ་སྒང་ལོགས་ལ་དབྱིངས་ག་ཚད་ཅིག་ཡོད་མེད་འདི་གི་མངོན་གསལ་དོད་པོ་ཅིག་མཐོང་བསྡད་ཡོད་རེད། ཨ་ནི་དབུ་མའི་ལམ་ཟེར་ན་རེད། རང་བཙན་གཙང་མ་རེད་ཟེར་ན་རེད། ག་རེ་ཡིན་ན་ད་འདི་འདྲའི་སྒང་ལོགས་ལ་དབྱིངས་མེད་པ་ཅིག་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་དགོས། དེ་ན་ད་ལྟའི་སྐབས་ནང་ལོགས་ལ་མ་འོངས་པ་2026དང་སྦྲགས་བྱས་འོས་བསྡུ་འགན་འཛིན་དེ་འདྲས་ད་གདམ་བསྐོ་བྱས་འདུག་སྣང་ས་ལགས་དང་སྤྱི་འཐུས་ཟུར་པ་ཚེ་རིང་གཡུ་སྒྲོན་ལགས་ཅིག་བདམས་ཡོང་འདུག་ད་ང་ཡ་མ་ར་བ་ཚང་ཡོང་གི་འདུག་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ག་དུས་སུ་འགྲོ་གི་རེད། གསར་གཏོད་ག་དུས་ཅིག་སླེབས་ཀྱི་རེད། གཞོན་སྐྱེས་ཚོ་ལ་གོ་སྐབས་ག་དུས་ཅིག་རག་གི་རེད། ད་ཤེས་ཡོན་གལ་ཆེན་པོ་ཡིན་བྱས་བྱས་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་ནས་ཤེས་ཡོན་སྒང་ལོགས་ལ་ད་མི་མང་པོ་ཅིག་གིས་ད་ཅིག་གི་ལས་བྱེད་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས་གཞོན་སྐྱེས་མང་པོ་ཅིག་ཤེས་ཡོན་ཐོབ་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ལ་རྐྱང་རྐྱང་ལ་ཁ་བཏགས་བྱས་ཡོང་གི་ཡོད་རེད། སོ་སོ་བོད་པའི་སྤྱི་ཚོགས་ནང་ནས་མར་ཐོན་བྱས་རྒྱ་གར་གྱི་ལས་བྱེད་རྒྱ་གར་གྱི་ལས་ཀ་ད་དེ་འདྲ་འགྲོ་བསྡད་ཡོད་རེད། ད་དེ་སོ་སོ་གི་ག་རེ་སྐབས་དང་དུས་ཀྱི་གནས་སྟངས་ལ་བལྟས་བྱས་ཕེབས་བསྡད་ཡོད་རེད། ད་ང་ཚོའི་ངོས་ནས་གཞོན་སྐྱེས་ཚུར་ལེན་ཡག་ཆེད་དུ་ར། ཨ་ནི་ང་ཚོས་གོ་སྐབས་ག་ཚོད་ཅིག་སྤྲད་ཀྱི་འདུག་ང་ཚོ་རྒན་པ་ཚོ་གི་བསམ་བློ་ནང་ལོགས་ལ་ང་གཞོན་སྐྱེས་ཆེད་དུ་ལ་ག་ཚོད་ཅིག་འདུག་འདི་ང་ཚོ་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་སོང་ཙང་འདི་འདྲའི་ཅིག་སྒང་ནས་ཧ་ལམ་ད་ལྟའི་ང་ཚོ་59དང་སྦྲགས་ཅིག་དེ་ག་རང་སྒང་ལ་འགྲོ་སྡོད་ཀྱི་ཡོད་པའི་བཟོ་འདྲ། གཅིག་དེ་བྱས། གཉིས་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྔར་ལམ་བྱས་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདི་མང་པོ་གསུང་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་སྔར་ལམ་གྱི་བརྒྱུད་སྐད་ཆ་ཚིག་འདི་བེད་སྤྱོད་བཏང་བྱས་མང་པོ་ཞིག་འགྲོ་བསྡད་ཡོད་རེད། སོང་ཙང་ད་སྔར་ལམ་འདི་སྒང་ལ་རང་འཇགས་ཕྱིན་བསྡད་པའི་བཟོ་འདྲ་མཐོང་བསྡད་ཡོད། འདི་ཡིན་དུས་ཙམ་པ་ད་དངོས་གནས་དྲང་གནས་ང་རང་ཚོ་ རྒན་གཞོན་བར་གསུམ་གྱི་ཚང་མ་ལོག་གི་དགོངས་པ་བཞེས་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དམིགས་བསལ་གྱིས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ན། དཀའ་ངལ་འདི་ང་རང་ཚོ་གི་བཟོས་བཞག་རྒྱུ་དཀའ་ངལ་རེད་མ་གཏོགས། ཕྱི་ལོགས་ནས་ཡོང་བཞག་པ་དང་འདི་འདྲའི་གི་དཀའ་ངལ་ཐོལ་རྒྱག་དགོས་པ་བྱུང་བཞག་པ་དཀའ་ངལ་འདི་འདྲ་མ་རེད། སོང་ཙང་དཀའ་ངལ་འདི་ག་ནས་འཕྲད་དགོས་པ་ལབ་པ་ཡིན་ན། དཀའ་ངལ་འདི་ང་ཚོ་འོས་བསྡུ་སྐབས་ནས་འཕྲད་དགོས་པ་རེད། ང་རང་ཚོ་ལོ་5་ལ་མཐའ་མ་གཅིག་སོ་སོ་གི་བདག་དབང་བེད་སྤྱོད་བཏང་ཡ། ངས་སུ་བདམས་དང་མ་བདམས་ཟེར་ཡ་དེ་གི་བདག་དབང་བེད་སྤྱོད་བཏང་ཡ་དེ་ངས་གི་ཨ་ནི་དམངས་གཙོ་གི་ད་རང་དབང་ཡོད་ན་མེད་ན་དེ་ལོ་5་ལ་མཐའ་མ་གཅིག་སླེབས་ཡོང་དུས། དེའི་བདག་དབང་བེད་སྤྱོད་བཏང་མཁན་ཚང་མ་ལོ་ངེས་པར་དུ་ཕེབས་དགོས་ཀྱི་ཡོད་རེད། ཨ་ནི་འདི་རྣམ་དབྱེ་དང་པོ་ངོ་ཙམ་མིན་པ་བྱས། དངོས་གནས་དྲང་གནས་ང་ཚོ་སྤྱི་ཚོགས་དྲ་ལམ་ནང་ཐོན་ནས་སྐད་ཆ་བཤད་བསྡད་མཁན། མིང་འབོད་བྱས་བསྡད་མཁན་མི་འདི་ཚོ་གྲས་ག་གམ་གཅིག་གིས་འཇོན་ས་རེད། མི་འདི་ཚོ་གྲས་ནང་ལོགས་ལ་ཁོ་ལི་ཊི་ལབ་དགོས་ར། སྤུས་དག་ག་གམ་ཚུད་འདུག་རྣམ་པ་ཚོ་གིས་ད་འདིའི་སྒང་ལོགས་ལ་ཨ་ནི་དཔྱད་ཞིབ་བྱས་ནས་འགྲོ་ཡ་རེད། འགྲོ་བྱས་དུས་ཚོད་ཅིག་སླེབས་ཡོང་དུས། འོས་བསྡུ་གི་དུས་ཚོད་ཅིག་སླེབས་ཡོང་དུས་ཏན་ཏན་ཁོ་ར་ད་རིང་ང་འཆུག་མེད་ཨ། ད་རིང་ངས་མི་འདི་བདམས་ཡ་འདི་ངས་གི་ཟླ་བ་གཅིག་བདུན་ཕྲག་གཅིག་ཉུང་མཐའ་ལ་ཟབ་འདི་སྒང་ལོགས་ལ་དཔྱད་ཞིབ་བྱས་པ་ཡིན། དཔྱད་ཞིབ་བྱས་པའི་བརྒྱུད་རིམ་ཐོག་ནས་ངས་དེ་མི་འདི་ལ་འོས་བསྡུ་བླུག་གི་ཡོད་ཨ། བསམ་ཚུལ་གྱི་འགྱུར་བ་མེད་ཆོག་ཅིག་བྱས་རྗེས་ང་ཚོ་གི་འགན་འཁྱེར་བའི་ཐོག་ནས། འོས་བསྡུ་ཁང་ནང་སླེབས་བྱས་འོས་བསྡུ་བླུགས་པ་ཡིན་ན་སྤྱི་ཚོགས་ནང་ལ་རྙོག་གླེང་ཡོང་ཡ་དེ་དཔེ་མི་སྲིད་ཉུང་རུ་འགྲོ་གི་རེད། གལ་ཏེ་རྙོག་གླེང་སླེབས་པ་ཡིན་ན་ད་ལྟ་ནང་བཞིན་ཅིག་གི་ང་ཚོ་འཁྲུག་ཆ་དོད་པོ་ཆགས་ཀྱི་མ་རེད། གང་ཟེར་ན་སྐབས་དེ་དུས་ངས་འགན་འཁྱེར་ངས་དཔྱད་པ་བྱས་ཏེ་བླུགས་བཞག་པའི་མི་དེ་སླེབས་ཚར་བའི་རྗེས་ལ་ད་བྱས་ཡོད་མ་རེད། དེ་འདྲ་ཞིག་ཆགས་པ་རེད་བསམ་སེ་ར་བྱས་ཚེ་བསམ་ཤེས་བྱས་ནས་སྤྱི་ཚོགས་ནང་ལོགས་ལ་ད་ག་འདྲ་བུ་ཤུ་ཐོག་པོ་དང་སྤྱི་ཚོགས་དཀྲུག་ཡ་དང་ད་ག་ཅིག་ཡོད་རེད་བ། དེ་འདྲ་ཞིག་ཆགས་ཀྱི་མ་རེད་བསམ་ས་རུ་ཞིག་ངས་དེ་དྲན་དགོས་སོང་ཙང་། འདི་དང་སྦྲགས་བྱས་ད་ལྟའི་སྐབས་ནང་ལོགས་ལ་ད་རྣམ་པ་ཚོ་གི་ལོ་4་རིང་ག་ལ་ད་ལྟའི་སྐབས་ཀྱི་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་གི་ཕྱག་ལས་ག་རེ་གནང་སོང་། བཀའ་མོལ་ག་རེ་གནང་གི་འདུག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དང་ཁྱད་མེད་མ་སོང་ན་མི་གི་ཁོ་རང་གི་སྤུས་དག་ཡོད་རེད་བ། ང་སྔས་མ་ནས་ངས་མི་མང་པོ་ལ་འགྲེལ་བཤད་རྒྱག་དགོས། ང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་བདེན་པའི་ཀ་བ་སྒང་ལ་ལངས་བསྡད་ཡོད་རེད། བདེན་པ་གི་ཀ་བ་སྒང་། སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གང་ཟག་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་སུ་ཡིན་ན་མི་དཔེ་མ་སྲིད་དྲང་པོ་རྐྱང་རྐྱང་ཞིག་རེད་ཟེར་ཅིག་ངས་བཤད་བསྡད་ཡོད། ད་ལོ་4་འདིའི་རིང་ག་ལ་བདམས་ཐོན་སྲིད་སྐྱོང་གི་ཧམ་པ་དང་མ་བིན་རྐྱང་རྐྱང་ཅིག་བཤད་ནས་འགྲོ་ཡི་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་བདེན་པའི་ཀ་བ་སྒང་ལ་ལངས་འདུག་དང་མི་འདུག་ཟེར་ཡ་འདི་ཐེ་ཚོམ་རེད་འདུག་ཐེ་ཚོམ། ཁ་གིས་བཤད་ཀྱིན་བཤད་ཀྱིན་དཔང་རྟགས་མངོན་སུམ་ཁོ་ར་དཔང་རྟགས་ཇི་མ་ཇི་བཞིན་དམར་མདངས་དམར་མདངས་མ་སྟོན་ཡ་ཡོད་ན་དེ་ངས་སྐབས་དེ་དུས་ལབ་མེད་ལབ་ཡ་ལ་སོགས་པ་འདི་གནས་ཚུལ་ག་རེ་དང་ཅི་དང་སྦྲགས་བྱས་ངས་བཤད་རེད་ཟེར་ཡ་ལ་སོགས་པ་དེ་འདྲའི་རྐྱང་རྐྱང་ཅིག་གིས་མ་བིན་དང་ཧམ་པ་བཤད་ནས་སྤྱི་ཚོགས་ནང་ལ། ང་འདྲ་བོ་མི་དཀྱུས་མ་གཅིག་གིས་ཐད་ཀར་རྒྱང་སྲིང་སྒང་ལ་ཐོན་བྱས་མ་བིན་བཤད་པ་དང་སྲིད་སྐྱོང་མི་བོད་མི་ས་ཡ་6་གི་མགོ་སྒང་ལ་བསྡད་མཁན་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ཨ་ནི་མ་བིན་བཤད་འགྲོ་བསྡད་ཡོད་འདུག་ད་དགོངས་པ་བཞེས་ཡ་རེད་རེད་བ། ད་དུང་རྣམ་པ་ཚོ་གིས་ལོ་5་གོ་སྐབས་སྤྲད་ཀྱི་ཡིན་བསམ་ས་རུ་ཞིག་དྲན་གྱི་ཡོད་ན་འདི་དགོངས་པ་བཞེས་ཡ་རེད་རེད་བ། ད་རེས་ཨ་ནི་འདི་དང་སྦྲགས་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་ཁྲིམས་འཆར་ཅིག་གི་སྒང་ལོགས་ལ་བཀའ་མོལ་གནང་ཡོད་འདུག་མ་འོངས་པ་ཁྲིམས་འཆར་འདི་མ་འགྲོ་ན་བོད་གཞུང་སྦོ་ལོག་གི་རེད་ཅེས་ནས་གསུངས་བསྡད་ཡ་འདི་ཚོ་དྲན་མི་འདུག་ཕྱོགས་ག་བ་ནས་ཡིན་ན་རེད་བ། སོ་སོ་འདྲ་བོ་བྱས་ན་འདི་ལ་ཡ་མིག་ཆུ་བཏང་ཐུབ་ཀྱི་མི་འདུག་འདི་འགྱུར་གྱི་མི་འདུག་སེམས་པ་ནང་ལོགས། སྐྱབས་མགོན་རིན་པོ་ཆེ་གིས་ལོ་113་བྱས་རྗེས་ད་ཡུན་རིང་པོ་ཕྱིན་པ་རེད། དེ་རྗེས་ལ་ད་ད་ལྟའི་ད་རི་སེན་ཊི་ལི་ལབ་དགོས་ར་ཨིན་ཇི་ཡིན་ན། དེ་འདྲའི་སྐབས་ནང་ལོ་130་ཡས་བཞུགས་ཀྱི་ཡིན་བྱས་རྗེས་ཞལ་བཞེས་གནང་ཡོད་འདུག་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྦོ་ལུག་ཡ་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་རེད་བ། ཨ་ནི་གཅིག་གིས་ཞེ་པོ་གཅིག་གིས་ཟང་ངེ་ཟིང་ངེ་དེ་འདྲའི་ཆགས་ཡ་ཡོད་མ་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཁྲི་ལ་བཞག་བྱས་བཀའ་མོལ་འདི་འདྲའི་ཅིག་གནང་གི་ཡོད་ན། བཀའ་མོལ་གནང་མཁན་གང་ཟག་འདི་གིས་སྐྱབས་མགོན་རིན་པོ་ཆེ་ལ་གུས་བརྩི་དང་དད་པ་ག་ཚོད་ཅིག་ཡོད་མེད། མི་ཁོ་ལ་ཧམ་པ་ཡོད་རེད། ད་ཧམ་པ་ད་བད་ཁོ་ར་ད་མི་རྗེན་པ་ཁོ་ར་ཟ་ཤེས་ཀྱི་རེད། ཧམ་པ་བཤད་ཡ་ལ་ད་སྣང་དག་ཡོད་མ་རེད། དེ་འདྲའི་གི་མི་གཅིག་གིས་ད་རྣམ་པ་ཚོ་གིས་དགོངས་པ་བཞེས་ཡ་རེད་རོ། ད་ངས་ཀྱི་མང་པོ་མང་པོ་བཤད་དགོས་ཡ་ཡོད་མ་རེད། ང་ཚོ་ཚང་མ་ལོ་ཨམ་ཅོག་འོན་པ་ནི་མ་རེད། ཞ་ར་ནི་མ་རེད། མཐོང་བསྡད་ཀྱི་ཡོད་རེད། གོ་བསྡད་ཀྱི་ཡོད་རེད་རོ། དེ་འདྲའི་ཅིག་གཞི་ལ་བཞག་བྱས་ད་རེས་སྐབས་ནང་ལོགས་ལ་དངོས་གནས་དྲང་གནས་རྣམ་པ་ཚོ་ཚང་མ་ལོག་གི་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ཨ་ནི་སོ་སོ་གི་དངོས་གནས་དྲང་གནས་ད་མི་ཚེ་ཚེ་གཅིག་ནང་ལོགས་ལ་ཨ་ནི་ཉིན་མཚན་དུས་གསུམ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་རྒྱལ་ཁབ་དང་བོད་མི་རིགས་ཆེད་དུ་ཞབས་ཕྱི་ཞུ་མ་ཐུབ་ན་ལོ་5་ལ་ཐེངས་རེ་རེ་ཏན་ཏན་ཞབས་ཕྱི་ཞུ་རོགས་བྱེད། ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་རོགས་བྱེད་ཅེས་འདི་ཅིག་ཞུ་འདོད་རོགས་བྱུང་། དེ་ཚོ་ང་ཚོའི་སེམས་པ་ནང་ལོགས་ལ་ངེས་པར་དུ་དགོས་རེད་བསམ་ས་རུ་ཞིག་དྲན་མཁན་གྱི་མི་ཅིག་ཡིན། དེ་ནས་ད་སྐད་ཆ་ཁ་ཤས་ཅིག་ངེད་ཀྱི་གཤིས་ཀ་དང་སྦྲགས་ཅིག་ངས་བཤད་ན་བསམ་ས་རུ་ཞིག་དྲན་སོང་། གཏམ་རྩེ་རེད་བ། མི་འདི་འདྲ་ཞིག་རེད། གཏམ་རྩེ་ལ་ངས་ད་སྔས་མ་མང་པོ་བཤད་ཚར་རེད། རེད་བ། སྔས་མ་ཐ་མ་མང་པོ་བཤད་ཚར་རེད། གཏམ་རྩེ་ལ་མདུན་ནས་སླེབས་ནས་གྲི་བརྒྱབ་པ་ཡིན་ན་དེ་གམ་ཅིག་འགྱུར་བ་ཡོང་ས་མ་རེད། རེད་བ། ཁོ་ག་ཟེར་ན་ང་མདུན་ལ་སླེབས་རེད། ང་ལ་གྲི་བརྒྱབ་པ་རེད། ང་མ་འཇོན་རེད། གྲི་བཀག་མ་ཐུབ་རེད། ངས་མ་འཇོན་རེད། རེད་བ། ང་རྒྱབ་ལོགས་ལ་སླེབས་རྗེས་སེམས་སྟོབས་ཅིག་རྒྱག་དགོས་ན་སེམས་པ་ནང་ལོགས་ལ་ངར་པོ་ཞེ་པོ་ཅིག་བཞག་དགོས་ངེས། ང་རང་མ་ཤི་ནས་འགྲོ་སོང་། ངའི་ཕུང་པོ་འདི་ངའི་གི་གཟུགས་པོ་འདི་ས་དང་རྡོ་ཆགས་པ་ཡིན་ན་ད་དུང་ཡིན་ན་མ་བརྗེད་ངེས་གྲས་དེ་འདྲས་སོང་ཙང་འདི་ལབ་དགོས་ཡ་འདི་ང་བརྗེད་མེད་ད། ང་སུད་སི་གཞུང་ལ་ཡ་རྩིས་སྤྲད་མཁན་དང་ང་ལ་ཡ་དངོས་གནས་དྲང་གནས་ཁོའི་ཁ་ལ་ཡ་སྒོ་འབྱེད་རྒྱག་དགོས་རེད། ཁ་ལ་ཡ་ལྕགས་པ་ལ་གཞུ་དགོས་རེད་ལབ་མཁན་འདི་འདྲས་གྲས་ཡོད་རེད་བ། རྩ་བ་རང་བརྗེད་མེད་ད། ཁྱེད་རང་ཚོ་བསམ་པ་ལ་ང་བརྗེད་བཞག་འདྲ་བོ་ཞིག་དྲན་གྱི་ཡོད་ན་ནོར་གྱི་ཡོད་ད་ཟེར་བ། ལྷག་བསམ་རྣམ་དག་གི་ལས་ཀ་བྱེད་ཤོག་མི་སུ་དང་སུ་འདྲ་བོ་ལ་ཡིན་ནའི་མཐོང་ཆུང་མ་བཏང་བ་བྱེད། མི་སུ་དང་སུ་འདྲ་བོ་ལ་ཡིན་ནའི་མི་ཚེ་འཕྲོ་བརླག་བཏང་ཡག་འབད་བརྩོན་མ་བྱེད་ནས་བཞུགས་པ་ཡིན་ན་ཡག་པོ་ཡོད་རེད། ད་རེས་ངས་འདི་ནུ་འབོ་ཐོག་ནས་བཤད་ཀྱི་ཡོད་ད། མ་གཏོགས་ང་བརྗེད་མེད་ད། རེད་བ། ཡང་ལྷུན་པོ་ག་བ་ནས་ཡིན་ན་རྒྱ་ཡོང་གི་རེད་ད། རྒྱབ་གི་རེད་ད། ད་ལྟ་མི་ཚེ་གཞི་ནས་རེད་ད། སུད་སི་ནང་ལ་ཡིན་ན་མི་ཚེ་གཞི་ནས་རེད། སོ་སོ་མ་ཤི་བར་དུ་ནང་ལོགས་སུད་སི་ནང་ལ་མི་ཚེ་སྐྱེལ་དགོས་འདུག་མི་ཚེ་དེ་ག་འདྲས་སྐྱེལ་དགོས་ཀྱི་འདུག་གཞི་ནས་རེད་ད། དེ་ཡིན་རེད་བ། གང་ཟེར་ན། སོ་སོ་གི་སྤྱི་ཚོགས་ནང་ལོགས་ནོར་བཞག་པ་སྐད་ཆ་བཤད་ཡག་དང་མི་གཅིག་ལ་ཡ་མཐོང་ཆུང་བཏང་ནས་སྐད་ཆ་བཤད་བཞག་པ་དེ་ཚོ་སྤྱི་ཚོགས་སླེབས་རྗེས་དགོངས་དག་ཐུགས་བདེན་མ་ཞུ་བར་དུ་ནང་ལོགས་ལ་ངས་དུས་ནམ་ཡང་གློད་གི་མ་རེད་ཟེར་བ། ཁོ་ག་བ་ནས་ཡིན་ན་ངས་དམག་འདི་སྔས་མ་ངས་ཞུ་མྱོང་ཡོད། དམག་འདི་གི་དམག་དུང་འདི་ཁྱེད་རང་ཚོ་གིས་བཏང་རེད། ངས་བཏང་མེད་ད། དམག་ས་གཡུག་ནས་ང་གཏམ་ཟེར་ག་དུས་བྱས་འགྲོ་གི་མ་རེད་ད་ཟེར་བ། འདི་ངས་སྔས་མ་ནས་ཞུ་མྱོང་རེད་བ། ད་ལྟ་ཡིན་ན་ང་འགྲོ་ན་དམག་ས་ང་ལ་བསྡད་ཡོད་ད། ངའི་མ་འོངས་པ་མི་ཚེ་ག་འདྲས་ཆགས་ཀྱི་ཡོད་མེད་ང་དེ་བཤད་ཐུབ་མཁན་དེ་འདྲ་གལ་དགོས་ཤེས་མེད། ཡིན་ན་ག་རེ་འདྲ་བོ་ཆགས་པ་ཡིན་ན་འགྱོད་པ་མེད་མཁན་གྱི་མི་ཅིག་ཡིན། རེད་བ། དེ་ཅིག་ངས་མར་ཅིག་ཞུས་ན་བསམ་ས་རུ་ཅིག་དྲན་སོང་། གང་ལྟར་དེ་ཚོ་དྲན་དེ་ཚོ་དྲན་པ་ལོངས་ལོངས་མ་བྱས་པ་ཡིན་ན། ཨ་ནི་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སུ་ལ་ཡིན་ན་ག་རེ་བྱས་བཞག་ནས་འགྲིག་གི་ཡོད་པའི་བཟོ་འདྲ། མི་སུ་ལ་ཡིན་ན་ག་རེ་ཅིག་དེ་བྱས་བཞག་ན་ཅིག་འགྲིག་འགྲོ་གི་རེད་བསམ་ས་གི་མཐོང་ཆུང་བརྩི་ཡ་ཅིག་ཡོད་རེད་བ། འདི་དེ་དེ་ཅིག་མང་རུ་མང་རུ་འགྲོ་གི་འདུག་སོང་ཙང་དེ་ཚོ་མི་རེ་ཟུང་གཅིག་ལ་འགྲོ་གི་རེད། ཡིན་ན་གཏམ་ཚེ་ལ་འགྲོ་གི་མ་རེད། གཏམ་ཚེ་ལ་རྩ་བ་རེ་འགྲོ་གི་མ་རེད་ད། དེ་ཅིག་ཞུས་ན་བསམ་ས་རུ་དྲན་སོང་། དེ་ནས་ངས་ད་གིན་སོ་སོ་གི་སྤྱི་ཚོགས་ནང་ལ་རྙོག་དྲ་ག་འདྲ་རོགས་ཅིག་སླེབས་ཡོད་ན་རྙོག་དྲ་དེ་སོ་སོ་གིས་བཟོས་བཞག་པ་རེད་ཅེས་ནས་ཞུ་དགོས་ཡ་དེ། མཐའ་མ་ཆུང་ཤོས་ནས་ས་གནས་ཀྱི་འཐུས་མི་ཡི་དེ་ཚོ་བདམས་ཡོང་དུས། དངོས་གནས་དྲང་གནས་སོ་སོ་གི་མི་འདི་བདམས་པ་ཡིན་ན། ཏན་ཏན་ཁོ་རང་མི་འདི་གི་སྤྱི་པ་རང་གི་ཆེད་དུ་ལ་ལས་ཀ་ལས་ཀྱི་རེད་ཡ་བསམ་ས་གི་མི་འདི་འདྲ་བདམས་དགོས་ར་མ་གཏོགས། ཉམས་མྱོང་མེད་མཁན། སློབ་སྦྱོང་མེད་མཁན། སྔར་ལམ་བརྩི་མཁན། སྒང་ནས་མར་ཨ་ཁུ་ནེ་ཙོ་གཅིག་གིས་བཀའ་བཏང་བ་ནང་བཞིན་ག་རེ་བཤད་ན་འདི་ཉན་བྱས་མར་སླེབས་བྱས་ལག་ལེན་འཁྱེར་ནས་འགྲོ་བསྡད་མཁན་གྱི་ཨ་ནི་འཐུས་མི་འདི་འདྲས་བདམས་པ་ཡིན་ན། ཏན་ཏན་ཁོ་རང་མི་མང་ལ་ཡང་དཀའ་ངལ་ཞིག་འཕྲད་ཀྱི་རེད། ང་ཚོ་སུད་སི་ནང་ལོགས་ལ་མཁས་པོ་སྙན་པོ་བཤད་མཁན་མང་པོ་ཡོད་རེད། ང་ཚོ་སུད་སི་གཅིག་པོ་མ་རེད་ད། གོང་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་མཁས་པོ་སྙན་པོ་བཤད་མཁན་མང་པོ་ཡོད་རེད། དོན་དངོས་པོ་འདི་ལ་དོན་རྡོག་རྡོག་འདིའི་ནང་ལ་ང་ཚོ་སུ་འདྲ་བོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་སླེབས་མཁན་དེ་ཚོ་བོད་བསྟན་པ་ཆབ་སྲིད་གཉིས་ཀྱི་བསམ་བློ་ཅིག་འཁྱེར་ནས་རྩ་བ་རང་སླེབས་ཡོད་མ་རེད། ང་རང་ཚོ་ནང་མི། ང་རང་ཚོ་གི་དགའ་པོ་ཉེ་པོ། ང་རང་སོ་སོ་ཨ་ནི་པེ་ཤག་བསགས་ཀྱི་ཡིན། མི་ཚེ་སྐྱིད་པོ་བཟོ་གི་ཡིན་བྱས་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ནང་སླེབས་བཞག་མཁན་རྐྱང་རྐྱང་བྱས་ཡོད་འདུག་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཨ་ན་ གཅིག་ལབ་དགོས་རེད་བ། ད་ཨ་ན་གཅིག་ལབ་ན་ད་མགོ་མ་ཚོས་ན་སྒོར་མོ་གཅིག་ཡིན་ན། སྒོར་མོ་གཅིག་གི་རིན་ཐང་ཞེ་པོ་ཅིག་ཡོད་རེད། སུད་སི་ནང་ལ་ཚོང་ཁང་ག་བ་ལ་ཕྱིན་པ་ཡིན་ན། སྒོར་མོ་གཅིག་འདང་གི་མི་འདུག་བྱས་བྱས་ལབ་པ་ཡིན་ན་གལ་ཡོད་མ་རེད། ཅ་ལག་གཅིག་ཁྱོད་ར་ཕར་བཞག་ཤོག་ལབ་ཀྱི་རེད་མ་གཏོགས་སྒོར་མོ་གཅིག་སང་ཉིན་སྤྲད་ཤོག་རྒྱ་གར་ནང་བཞིན་འདི་འདྲ་ཡོད་མ་རེད། ད་སང་ཉིན་སྤྲད་ཤོག་ག་དགོས་ཀྱི་ཡོད་མ་རེད་ལབ་མཁན་འདི་འདྲ་ཡོད་མ་རེད། འདི་གི་དངོས་པོ་ག་རེ་སྟོན་དགོས་ཡོད་རེད། འདི་གི་འགྲེལ་བཤད་ག་རེ་རྒྱག་དགོས་ལབ་ན་སྒོར་མོ་གཅིག་གི་རིན་ཐང་ཆེན་པོ་ཞེ་པོ་ཅིག་རེད། སོང་ཙང་ང་ཚོ་གི་ས་གནས་ཀྱི་ནང་ལོགས་ལ་ཡོད་བཞིན་པའི་མི་མང་ལ་སེམས་ཀྱི་བདེ་བ་སྤྲད་ཐུབ་ཀྱི་མེད་པ་ཡིན་ན། མི་མང་འཐུས་མི་ཚོ་གིས་ཨ་ནི་མི་མང་ལ་ཡ་སེམས་ལ་ཡ་ཕུ་སུ་དོག་པོ་བཟོ་ཡ་དང་སེམས་ལ་ཡ་དཀའ་ངལ་སྤྲད་ཡ་གི་བདག་དབང་སུ་གཅིག་ལ་ཡོད་མ་རེད། དེ་འདྲའི་གཅིག་གི་འཐུས་མི་རྣམ་པ་ཚོ་གིས་མ་འོངས་པ་ལ་དེ་འདྲའི་གཅིག་གི་འཐུས་མི་གདམ་གྱི་ཡོད་ན་ང་རང་ཚོ་སྡུག་གྱོང་རེད་ཟེར་ནས་ཞུ་ཡ་ཡིན་མ་གཏོགས། དེ་ལ་ཡ་ཨ་ཁ་ཁ་བྱས་བྱས་འཐུས་མི་འདི་ལ་ཡ་དགག་པ་བརྒྱབ་ནས་འགྲོ་བསྡད་དགོས་ཡ་དེ། ཏོག་ཙམ་ཅིག་ཏག་ཏག་བསྡད་ཀྱི་མི་འདུག་བསམ་ས་རུ་དྲན་གྱི་ཡོད་ད། དེ་རེད་རེད་བ། ད་འདི་ངས་ཀྱི་གོ་བའི་ཐོག་ནས་བཤད་ཀྱི་ཡོད། གོ་བ་འདི་ལེན་ཐུབ་པ་གནང་རོགས་གནང་། སྐབས་དང་དུས་ཚོད། ཨ་ནི་སྡིངས་ཆ། དངོས་གནས་དྲང་གནས་སོ་སོ་གི་ལེགས་པ་དེ་ནང་ལ་བཤད་ན་འགྲིག་གོ་རེད། དུས་ཚོད་འདི་ཏག་ཏག་རེད་འདུག་བསམ་བསམ་རང་མི་འདི་སྒང་ལོགས་སླེབས་ཡོང་དུས་འདི་ལ་བཤད་པ་ཡིན་ན་ཏག་ཏག་རེད་འདུག་བསམ་བསམ་རང་ཅིག་ཡོད། དེ་འདྲའི་སྐབས་ནང་ལ་ཏན་ཏན་ཁོ་རང་མིང་འབོད་བྱས་བྱས། དཔང་རྟགས་དང་བཅས་པའི་གི་ཨ་ནི་བཤད་ཡ་ཡིན་ད། རེད་བ། ད་ལྟ་ངས་གོ་བ་ཐོག་ནས་བཤད་ནས་བཞག་བཞག་ན། གོ་བ་ལེན་ཐུབ་ཀྱི་རེད། དེང་སང་ང་ཚོ་སྤྱི་ཚོགས་འདི་ལྐུགས་པ་མ་རེད། དེང་སང་ང་ཚོ་སྤྱི་ཚོགས་འདི་དངོས་གནས་དྲང་གནས་མཆོག་ཏུ་གྱུར་བསྡད་མཁན་འདི་འདྲ་རེད། སོང་ཙང་འདི་ཚོ་འདི་འདྲའི་ཅིག་ད་རིང་ཡང་བཤད་ཡ་གི་འདོད་པ་རེ་བྱུང་སོང་། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་རེད་བ། སྐབས་གཅིག་ནང་ལོགས་ལ་ཨ་ནི་སོ་སོ་ངོས་ནས་ནི་དངོས་གནས་དྲང་གནས་རེད། ད་ང་འདི་མ་འོངས་པ་ལ་ཡང་དུས་ཚོད་ཟེར་ར་འདུག་བཤད་ཀྱིན། སོང་ཙང་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དུས་ཚོད་ཉག་ཕྲ་བའི་གི་དུས་ཚོད་འདི་འདྲ་ཞིག་རེད། ད་ང་ཚོ་དཔལ་འབྱོར་གནས་སྟངས་ཐོག་ནས་ག་ལ་གང་འཚམ་གྱི་ཉམས་བསྡད་པའི་བཟོ་འདྲ། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ད་ང་ཚོ་རྦད་ཁོ་རང་ཉམས་བསྡད་པ་རེད་ད། སོང་ཙང་དེ་ཚོ་ཚང་མ་གི་གནས་སྟངས་གཅིག་ད་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་ལ་ད་འདི་འདྲའི་ཅིག་སྒང་ནས་ལྟ་ཡོང་དུས་ད་ལྟའི་སྐབས་ནང་ལ་ང་ཚོ་དངོས་གནས་དྲང་གནས་འགྱུར་བ་ཤུགས་ཆེན་པོ་ཅིག་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་གསར་གཏོད་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་བཟོས་ཐུབ་མཁན། དེ་ག་ནང་བཞིན་ང་ཚོ་སྤྱི་ཚོགས་འདི་ཚུར་རྡོག་གཅིག་ཏུ་སྒྲིག་ཐུབ་མཁན། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མ་ཡོང་བ་བཟོས་ཐུབ་མཁན། དེ་འདྲའི་གི་ང་ཚོ་གི་འགོ་ཁྲིད་ཅིག་ཨ་ནི་གདམ་ཡག་གི་དུས་ཚོད་ཏན་ཏན་ཅིག་དུས་ཚོད་ཏག་ཏག་ཅིག་མྱུར་བ་ཅིག་ང་ཚོ་གི་སླེབས་ཡོང་དུས་ང་ཚོ་གི་ད་ལྟའི་སྐབས་ནང་ལ་ལོ་5་རིང་ལ་སོ་སོ་གི་བདག་དབང་ཅིག་བེད་སྤྱོད་བཏང་བྱས་མ་འཆུག་པའི་ཐོག་ནས་ཏན་ཏན་ཁོ་རང་ང་ཚོ་ད་རིང་ཤུགས་རྒྱག་ཡ་དང་བསམ་བློ་བཏང་ཡ་གི་དུས་ཚོད་སླེབས་ཤག་བསམ་ས་རུ་ཅིག་དྲན་གྱི་ཡོད། ང་དམིགས་བསལ་གྱི་ངས་ཡང་ད་གཞོན་སྐྱེས་ཚོ་ལ་རེ་བ་རྒྱག་བསྡད་ཀྱི་ཡོད། གཞོན་སྐྱེས་ཚོ་ལ་ཞུ་བསྡད་ཀྱི་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མཁས་པོ་སྙན་པོ་བཤད་མཁན་རེད་བ། ད་ང་ཚོ་ཁ་ཐུག་ཞུས་བཞག་ན་མ་འགྲིག་པ་གང་ཡང་མེད་རེད། ལོ་4་རིང་ག་ལ་བདམས་ཐོན་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་བཤད་དགོས་བྱུང་ན་མཁས་པོ་སྙན་པོ་གཏམ་སྙན་པོ་མཁས་པོ་ཞེ་པོ་ཡོད་རེད། ང་འདྲ་བོ་མཁས་པོ་ཡོད་རེད། སོ་སོ་མཁས་པོ་ཡིན་མདོག་མདོག་བཤད་དགོས་ད། སོང་ཙང་འདི་འདྲའི་མཁས་པོ་ཡོད་རེད། ཡིན་ན་དོན་དངོས་ཡོད་འདིའི་ནང་ལོགས་ལ་རེད་བ། དོན་དངོས་ཡོད་འདིའི་ནང་ལོགས་ལ་on the ground བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡ་དངོས་གནས་དྲང་གནས་བསམ་ཤེས་བྱས་བྱས་ཨ་ནི་ལས་ཀ་ལས་མཁན་ང་ཚོ་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོ་སྤྱི་ཚོགས་ནང་ལོགས་ལ་མཁས་པོ་སྙན་པོ་བཤད། རྒན་གོག་ཚོ་གི་དབུ་ཐུག་ཐུག་བྱས་ཅིག་བྱས་ནས་འགྲོ་བསྡད་ཡ་འདི་ཚོ་མི་མགོ་སྐོར་བཏང་གི་ཡོད་རེད། དེ་ཡ་ཡག་པོ་མ་རེད་ཞུ་གི་མེད། ད་མི་རྒན་གོག་ལ་ཡ་གུས་ཞབས་བྱས་ལ་རྒན་གོག་ལ་བརྩི་མཐོང་བྱས་དེ་གལ་ཆེན་པོ་རེད། ཡིན་ན་རྒན་གོག་དེའི་ཆེད་དུ་ལ་རྒན་གོག་དེའི་གི་དངོས་གནས་དྲང་གནས་འདས་པའི་གི་ལོ་གཞོན་ཤོས་སྐབས་ནང་བོད་ལ་སྐུ་ལས་བརྒྱབ་བཞག་པ་གི་དངོས་གནས་བསམ་ཤེས་ཡོད་བཞག་པ་གི་དེ་ཚོ་གི་སྒང་ལོགས་ལ་གཞི་ལ་བཞག་བྱས་on the ground ནང་ལོགས་ལ་ས་སྟེང་སྒང་ལོགས་ལ་ཕྱག་ལས་གནང་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས། སྤྱི་ཚོགས་ལ་འདྲ་ཆགས་ཆགས་བྱས་མཁས་པོ་སྙན་པོ་བཤད། ཨ་ནི་ཅིག་གི་ཡིན་པའི་བཟོ་འདྲ་བ་མིན་པའི་བཟོ་འདྲ་བ་བཤད་བྱས་སྤྱི་ཚོགས་ཡ་ད་དཀྲུག་ཕར་དཀྲུག་བཟོས་ནས་འགྲོ་བསྡད་མཁན་འདི་འདྲའི་གི་ད་འགོ་ཁྲིད་འདི་འདྲའི་དགོས་ཀྱི་འདུག་ན་ཨ་ནི་ང་ཞུ་ཡ་གལ་དགོས་ཀྱི་མེད་རེད་བ། མི་100་ཐམ་པ་ཐར་ས་ལ་ང་གཅིག་པོ་མ་ཐར་བ་ནི་ལས་ཀྱི་ནི་མ་རེད་རེད་བ། རྩ་བ་རང་ནས་ལས་ཀྱི་མ་རེད། ང་ཐར་འགྲོ་གི་རེད་རེད་བ། ད་དེང་སང་ངེད་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་དང་སྦྲགས་བྱས་བཀའ་ཤག་རྣམ་པ་ཚོ། ད་ག་ནང་བཞིན་ཅིག་གི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་ཆོས་བརྒྱུད་ཁག་གི་ཨ་ནི་ཕྱག་མཛོད་ཚོ་ལ་ཞུ་ཡ་ག་རེ་ཡོད་ཟེར་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ནང་ཆོས་ནང་པ་ནས་མར་ཐོན་བྱས་ཕྱི་པ་ ད་ཡེ་ཤུ་གི་ཆོས་ཁས་ལེན་བྱས་ཡེ་ཤུ་ནང་ལ་འཛུལ་མཁན་འདི་འདྲས་ཇེ་མང་ཇེ་ཞན་མང་དུ་འགྲོ་གི་ཡོད་རེད། འདི་ག་རེ་བྱས་ནས་འགྲོ་གི་ཡོད་རེད། རྣམ་པ་ཚོ་གི་ཨ་ནི་བླ་མ་བླ་ཆེན་རེད། དེ་ག་ནང་བཞིན་གྱི་བླ་མ་བླ་ཆེན་གྱི་ཕྱག་མཛོད་རེད། དེ་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འདི་སྒང་ལོགས་ལ་ཨ་ནི་ག་ལ་བ་ཞིབ་འཇུག་ཅིག་བྱས་ནས་འགྲོ་མྱོང་ཡོད་རེད་པས། གང་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་གཅིག་གི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་རེད། ལས་བྱེད་རྣམ་པ་ཚོ་ཡིན་ན་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡོད་བཞག་མཁན་གྱི་མི་རྒན་པ་ཚོ་གི་ཕྱག་ལས་གནང་སྟངས་དང་བཀའ་མོལ་གནང་སྟངས་དང་མི་མང་སྒང་ལོགས་ལ་གཟིགས་རྟོག་གནང་སྟངས་དང་མི་མང་སྒང་ལོགས་ལ་གཅིག་གི་འདི་འདྲས་ཚང་མ་གི་འཐུས་ཤོར་གྱི་ཐོག་ནས་ད་མི་མང་ལ་ན་ཕོ་གསར་མོ་གསར་ད་ཇེ་མང་ཇེ་ཞན་མང་དུ་མང་དུ་ཡེ་ཤུ་ནང་ལ་འཛུལ་འགྲོ་གི་རེད། སོང་ཙང་འདི་ཚོ་དྲན་སྒང་ལོགས་ལ་ཏན་ཏན་ཁོ་ར་ཡེ་ཤུ་ནང་ལ་འཛུལ་མཁན་འདི་ཚོ་ངས་སྡུག་ཅག་རེད་ཞུ་ཡ་གང་ཡང་མེད། རྣམ་པ་ཚོ་སོ་སོ་སོ་གི་རྒྱུ་མཚན་ཅིག་དྲག་སོ་སོ་སོ་གི་འདི་ལ་ཡང་རྒྱུ་མཚན་ཅིག་མཐོང་བྱས་སོ་སོ་ཆོས་ལུགས་ཅིག་འགྱུར་བ་ཅིག་བཏང་བྱས་ཕེབས་སྡོད་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་གི་དམིགས་བསལ་གྱི་ང་ཚོ་གི་ག་རེ་ཅིག་རྣམ་པ་ཚོ་ཡེ་ཤུ་ནང་འཛུལ་མཁན་ཚོ་ལ་ཞུ་གི་ཡོད། ག་རེ་དགོས་རེད་ཟེར་ན་སོ་སོ་གི་ཐོབ་ཐང་དང་སོ་སོ་གི་དཀའ་ངལ་འདི་སྒང་ལོགས་ལ་ཡ་འབད་བརྩོན་བྱས་ནས་འགྲོ་ཡ་འདི་སོ་སོ་གི་ལས་འགན་རེད་ད། འདིའི་སྒང་ལོགས་ལ་སོ་སོ་གི་དཀའ་ངལ་དང་སོ་སོ་གི་གནས་སྟངས་སྒང་ལོགས་ལ་ཐོབ་ཐང་འདི་འདྲའི་སྒང་ལོགས་ལ་སྐད་མ་རྒྱབ། སོ་སོ་གི་འབོད་སྒྲ་ཡར་མ་ལངས་བྱས། ཨ་ནི་ཁུ་སིམ་སིམ་བསྡད། ཨ་ནི་ང་དཀའ་ངལ་རག་སོང་། ང་ཆོས་གཞན་པ་ཅིག་ལ་འཛུལ་གྱི་ཡོད་ལབ་པ་ཡིན་ན་ཨ་ནི་འདི་ལ་ཐར་ཡ་ཡོད་མ་རེད། དང་པོ་སོ་སོ་ལ་དཀའ་ངལ་ག་རེ་འཕྲད་དགོས་ན་དཀའ་ངལ་འདི་བདེན་པ་རེད་མི་འདུག་དཀའ་ངལ་འདི་རྣམ་པ་ཚོ་གིས་སེལ་རོགས་བྱེད། གནས་ཚུལ་འདི་ང་ཡང་ཡོང་གི་མི་འདུག་བྱུང་ཐུབ་ཀྱི་མི་འདུག་འདི་ཡང་རྩོད་པ་རྒྱག་འགྲོ་དགོས་གོ། གང་ཟེར་ན་གོ་ས་གོ་མཁན་གཅིག་གིས་ཏན་ཏན་གོ་འགྲོ་གི་རེད། གོ་ཚར་བའི་རྗེས་ལ་ཁྱོད་ལ་རྒྱབ་སྐྱོར་བྱེད་མཁན་གཅིག་གིས་ཏན་ཏན་རྒྱབ་སྐྱོར་བྱེད་བྱེད་འགྲོ་གི་རེད། རྩ་བའི་ནང་ནས་མི་སུ་གཅིག་གིས་མ་གོ་ནས་ཨ་ནི་ཁྱོད་རང་ཁུ་སིམ་སིམ་ལ་ཆོས་ཀྱི་འགྱུར་བ་ཞིག་བཏང་ནས་འགྲོ་བ་ཡིན་ན་འདི་ཡང་ཏོག་ཙམ་ཅིག་གི་འགྲོ་སྟངས་འདི་ངས་ལེགས་པོ་དང་ལེན་པོ་འདྲ་བོ་ཞིག་མཐོང་མ་སོང་བྱས་བྱས། འདི་ཡང་སྤྱི་ཚོགས་དྲ་ལམ་ནས་རེད། ངས་གང་ཟག་གི་མིང་བོས་ཡ་དེ་འདྲ་གང་ཡང་མེད། འདི་ཅིག་ཞུས་ན་བསམ་བསམ་ལ་དྲན་གྱི་ཡོད། ཡིན་ནའི་སོ་སོ་གི་མི་ཚེ་ཁྱོད་རང་གི་མི་ཚེ་འདི་ཁྱོད་རང་ཐག་གཅོད་བྱེད་ཡ་དང་ཁྱོད་རང་ལ་ག་རེ་ཡིན་ན་བདག་དབང་ཡོད་རེད་བ། འདི་ཅིག་ད་རེས་ཡ་ཅིག་འདུག་ཅིག་བཤད་ཡ་གི་འདོད་པ་རང་བྱུང་། འདི་ཅིག་བཤད་ན་བསམ་བསམ་རང་ཅིག་དྲན་སོང་། དེ་ནས་ད་ང་རང་ཚོ་ཚོགས་པ་སྐྱིད་སྡུག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་མང་པོ་ཅིག་གིས་རྒྱལ་ཁབ་གཞན་པ་གི་ཆབ་སྲིད་དང་། རྒྱལ་ཁབ་གཞན་པ་གི་གནས་སྟངས་དང་སྦྲགས་བྱས་ང་ཚོ་གི་ཐེ་གཏོགས་མ་བྱས་ན་ཡག་ག་ཡོད་རེད་བསམ་བསམ་རུ་ཅིག་དྲན་གྱི་ཡོད་རེད་བ། གང་ཟེར་ན་ང་ཚོ་མི་འབའ་ར་གང་རེད། ང་ཚོ་ལ་སོ་སོ་གི་ས་ཡིན་བྱས་བྱས་སྟོན་ཡ་མེད་རྒྱུ་དེ་རིང་རིང་པོ་རུ་ཆགས་སོང་ཨ། ད་ང་མགྱོགས་པོ་མགྱོགས་པོ་ཡིན་ད། སོ་སོ་ལ་འབའ་ར་གང་ཅིག་ཡིན་ས་ཡིན་བྱས་བྱས་སྟོན་ཡ་མ་བྱས་མི་གི་ས་ལ་སླེབས་བྱས་མི་གི་ཆབ་སྲིད་དང་མི་གི་གནས་སྟངས་འདི་འདྲའི་སྒང་ལོགས་ལ་ཐེ་གཏོགས་བྱས་ནས་འགྲོ་བསྡད་པ་ལ་མ་འོངས་པ། ཨ་ནི། ཐེ་གཏོགས་བྱས་བཞག་པ་གི་བརྒྱུད་རིམ་འདི་ལག་པ་ལ་ཟིན་རྗེས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཏན་ཏན་ཁོ་རང་རྙོག་གླེང་ཆེན་པོ་ཅིག་ཡོང་བ་གི་ཉེན་ཁ་ཏན་ཏན་མཐོང་གི་འདུག་ད་ངས། སོང་ཙང་དེ་དེ་རིང་ངས་གོ་བ་ཐོག་ནས་ཞུ་གི་ཡོད། རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད་བྱས་ནས་རེད་བ། གང་ཟེར་ན་སོ་སོ་འདྲ་བོ་ཅིག་ཡིན་ན་རྒྱ་གར་གྱི་ཆབ་སྲིད་ནང་ལོགས་ལ་སྔས་མ་ནས་ངས་ཐད་ཀར་གྱི་རྒྱང་སྲིང་སྒང་ལ་མང་པོ་ཞུས་མྱོང་། ཡུན་རིང་པོ་ཅིག་ཨ་ནི་ཉམས་མྱོང་བསགས་བསྡད་མཁན་གྱི་མི་ཅིག་ཡིན་འདུག་རྒྱ་གར་ཆབ་སྲིད་ནང་ལོགས་ལ་བླ་མ་དཀོན་མཆོག་དང་ལས་རྒྱུ་འབྲས་འདི་འདྲའི་ཁེ་ཁུ་ཅིག་ཡོད་མ་རེད་ད། འུ་ཐུག་སར་སླེབས་ཡོང་དུས་ད་རེས་ད་གནས་ཚུལ་མང་པོ་ཅིག་རྣམ་པ་ཚོ་གིས་རྒྱལ་ཁབ་གཉིས་བརྩེགས་ཀྱི་གནས་ཚུལ་འདི་འདྲས་སུ་མཐོང་རེད། ག་འདྲའི་རོགས་ཆགས་སོང་། ཞེད་སྣང་ཚ་བོ་ག་འདྲའི་ཆགས་སོང་། འབྱུང་ཁུངས་ག་འདྲའི་བྱུང་སོང་། སོང་ཙང་འདི་ཚོ་དྲན་འདི་ཚོ་རེད་བ། གནས་ཚུལ་ཆུང་ཆུང་ཅིག་ཚོགས་པ་སྐྱིད་སྡུག་ཆུང་ཆུང་ཅིག་གི་དེ་ལ་ཡང་མཉམ་ཞུགས་བྱས་པའི་གི་རྒྱུ་རྐྱེན་ལ་བརྟག་བྱས། ཨ་ནི་བོད་མི་མང་པོ་ཅིག་ལ་ཡང་དཀའ་ངལ་ཅིག་འཕྲད་བསྡད་པ་ཡིན་ན། དེ་ཨ་ནི་ང་ཚོ་ལས་རྒྱུ་འབྲས་དག་གི་མ་རེད་བསམ་ས་རུ་ཕྱིན་གྱི་ཡོད། ཨ་ནི་ད་ག་རང་ཡིན། ད་རིང་ཡུན་རིང་པོ་རུ་ཆགས་སོང་། དགོངས་འགལ་མེད་པ་བྱེད། རྣམ་པ་ཚོ་ཚང་མ་ལོ། བླ་མས་སྐྱབས། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ། བཀའ་བར་ཆད་མེད་པ། ཡ་ཡ་ད་ག་རྩེད་མོ་རེད། ཨ་ནི་ད་ག་རང་ཡིན། ཨ་ནི་བླ་མས་སྐྱབས། ཚེ་རིང་། བཱའི་བཱའི། བོད་རྒྱལ་ལོ། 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 བླ་མས་སྐྱབས། ཚེ་རིང་།